རྒྱལ་ལོ། མཐའ་ར་གནམ་ལ་ལྟ་བའི་སྐར་མ་གསང་སྔགས་གཅིག་གི་རྟེན་འབྲེལ། གནམ་དཀར་གསལ་གྱི་ཟླ་བ་ལ་འཇའ་འོད་ཀྱི་གུར་ཁང་ཕུབ་པ་གཅིག་གི་རྟེན་འབྲེལ། མཐའ་ར་ས་ལ་ལྟ་བའི་ཉི་མ་དྲོ་བ་གཅིག་གི་རྟེན་འབྲེལ། ས་གཞི་པད་མ་འདབ་བརྒྱད་ལ་མེ་ཏོག་གི་ཆར་བབས་པ་གཅིག་གི་རྟེན་འབྲེལ། ལ་ཆར་ཆུ་དུས་སུ་བབས་པ་གཅིག་གི་རྟེན་འབྲེལ། ལོ་ཕྱུགས་རྟག་ཏུ་རྒྱས་པ་གཅིག་གི་རྟེན་འབྲེལ། ལ་ཆོས་ར་ཆེན་པོ་དར་ཞིང་རྒྱས་པ་གཅིག་གི་རྟེན་འབྲེལ། བླ་སྤྲུལ་དགེ་འདུན་བཙུན་མ་རྣམས་སུ་དབུ་འཕང་མཐོ་བ་གཅིག་གི་རྟེན་འབྲེལ། ལ་མི་ནད་དང་ཕྱུགས་ནད་མེད་པ་གཅིག་གི་རྟེན་འབྲེལ། ནད་དང་ནད་ཡམས་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ། ལ་ལྷས་ར་གྲུ་བཞི་ནོར་གྱིས་གང་བའི་རྟེན་འབྲེལ། བང་མཛོད་གྲུ་བཞི་གཏེར་གྱིས་གང་བའི་རྟེན་འབྲེལ། རྟ་ར་གྲུ་བཞི་རྟ་ཡིས་གང་བའི་རྟེན་འབྲེལ། ལ་མི་ནད་དང་ཕྱུགས་ནད་མེད་པ་གཅིག་གི་རྟེན་འབྲེལ། སད་དང་སེརཝ་མེད་པའི་རྟེན་འབྲེལ། ནད་དང་ནད་ཡམས་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ། ལ་མི་མང་རྣམས་སུ་འཆམ་མཐུན་དང་རྡོག་རྩ་གཅིག་ཏུ་སྒྲིལ་བ་གཅིག་གི་རྟེན་འབྲེལ། ཕ་མ་བུ་ཕྲུག་རྣམས་སུ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གཅིག་གི་རྟེན་འབྲེལ། ཆུང་བྱིས་པ་རྣམས་སུ་རིག་རྩལ་འཕེལ་བ་གཅིག་གི་རྟེན་འབྲེལ། ལ་རྩ་བའི་བླ་མ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་གཅིག་གི་རྟེན་འབྲེལ། བོད་མི་གཞིས་བྱེས་གཉིས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རུ་རུ་འཛོམས་པའི་རྟེན་འབྲེལ་ལ་ཆ་ར་ཡོད་དོ་ཞུས་པས་ལགས། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ། ད་དེ་རིང་ལོ་གསར་ལ་ཡང་ང་འཚམས་འདྲི་བྱེད་སྙིང་འདོད་སོང་། ཨེ་ནི། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡི་ཚང་མ་ལོག་དངོས་གནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། འབྱུང་ལྡན་321གི་ནང་ཚན། བོད་ས་མོ་ཕག་གི་གནམ་ལོ་གསར་དུ་ཚེས་པ་ལ་ངས་འཛམ་གླིང་བོན་པོ་ཡོངས་ཀྱི་ཚབ་ཞུས་ཏེ། རྒྱལ་ཕྱི་ནང་གི་བོད་རིགས་སྤུན་ཟླ་གཙོས་པའི་འཛམ་གླིང་གི་སྐྱེ་འགྲོ་ཡོངས་ལ་མཛའ་བརྩེའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། ད་རེས་ས་མོ་ཕག་གི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། གཞིས་ལ་བཞུགས་པ་རྣམས་ཀྱིས་གཙོ་བོར་གྱུར་པའི་ཚང་མ་ལོག་ལ། མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གསར་པ་གནམ་ལོའི་རང་སོ་རང་ཤར་ཨ་ནི་གསར་དུ་མངོན་པའི་དུས་འདི་རེད། ཨ་ནི་གཞིས་བྱེས་རང་རེ་ཚང་མ་ལ་ཨ་ནི་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ། གཞིས་བྱེས་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཞུ་ཡ་ལ། དེ་ནས་ཕག་ལོ་གནམ་ལོ་གསར་བཞད་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་གཞིས་བྱེས་བོད་མི་ཕལ་ཆེར་ད་ས་ཡ་དྲུག་ནས་བདུན་ཅིག་ཡོད་རེད། དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ་ཁོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཚང་མས་དེ་ཅིག་ཨོ་དེ་དཔེ་ཡ་མཚན་པོ་ཞིག་འདུག་ག་དེ་དཔེ་ཚན་རིག་མཐུན་པ་ཞིག་རེད་འདུག་ག་ཟེར་ནས་མང་པོས་དོ་སྣང་བྱེད་ཡ་ཅིག་ཆགས་འདུག་ག་བྱས་ཙང་ང་ཚོ་མི་རབས་འདི་གིས་ང་ཚོ་དངོས་གནས་མི་དགོས་བཅས་ཡོད་རེད། ད་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་ཐོག་ནས་ཚང་མ་དེ་གཅིག་སྒྲིལ་གྱི་ད་ནུས་པ་ཞེ་དྲག་ཡག་པོ་རེད། དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། མངའ་བདག་ཁྲི་རལ་བཀྲོངས་པའི་རྗེས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས་ང་ཚོ་དཀའ་ངལ་ཞེ་པོ་མྱངས་པ་རེད། ད་འདའི་དུས་ཚོད་དེ་རྐྱེན་ངན་གྲོགས་ལ་བཞག་ནས་བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་ང་ཚོ་གཅིག་སྒྲིལ་གྱི་དངོས་གནས་གཅིག་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་འདུག་ག་ཧ་ལས་པ་ཅིག་རེད། བྱས་ཙང་དེ་དངོས་གནས་གཅིག་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ཚང་མ་ལོག་ཡ་ཅིག་དངོས་གནས་དེ་འདྲས་ཀྱི་ད་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་པ་དེ་ཐུགས་རྗེ་ཆེ་ཞེས་ནས་ཟེར་གྱི་ཡིན། ད་དུང་ཡིན་ནའི་ང་ཚོ་བོད་ཀྱི་བདེན་དོན་འདི་ནམ་ཡང་ཟུབ་ཀྱི་མ་རེད། བདེན་པ་ཟེར་མཁན་དེ་ཁོ་དུས་ཚོད་ག་ཚོད་ཕྱིན་པའི་ཚོད་ཀྱིས་ཁོ་ཤུགས་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་འགྲོ་གི་རེད། ལ། བདེན་པ་ལ་ཡ་ཕར་མནན་མཁན་དེ་གོ་མཚོན་རེད། གོ་མཚོན་ཟེར་དེ་འཕྲལ་སེལ་འཕྲལ་སེལ་མི་ལ་བཟོ་ལྟ་བཟོ་གི་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་དེ་གོ་མཚོན་འཁྱེར་ནས་བདེན་དོན་རྩོད་ཀྱི་ཡོད་མ་རེད། ང་ཚོ་བདེན་པ་དེ་འཁྱེར་ནས་རེད་དང་། བདེན་པའི་ནུས་པ་དེ་འཁྱེར་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མང་དེ་དེ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་རོགས་གྱིས། ཨ་ནི་བྱེས་འཁོད་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་བྱེས་ལ་ཡོད་པའི་བོད་པ་ཆ་བཞག་ནས་ཡག་ཐག་ཆོད་ཡིན། ད་ང་ཚོ་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད་དེ་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྐད་ཡིག་བོད་མི་རིགས་ཀྱི་ཅིག་ད་ཚོ་ང་ཚོ་བདེན་དོན་འདི་ཡིན་དེ་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ལྷག་བསམ་རྩེ་གཅིག་ ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་ཆབས་ཅིག་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་ང་རང་ཆ་བཞག་ནས་ད་ལོ་ཡར་རྒས་ཡོང་གི་ཡོད་རེད། དེ་ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་སོང་བ་ཅིག་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་བསྡད་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་བྱས་སོང་བ། ས་དེ་འདྲ་ཡིན་དུས། རྒྱ་ཆེ་མི་མང་གི་ཐོག་ནས་ཡིན་ནའི་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་ཤོག་འོ་ད་ངའི་ངོས་ནས་ཡིན་ནའི་འོ་ད་ལོ་ཡག་ད་མཐོ་པོ་སླེབས་ཡོད་རེད་དེ། ཀླད་པ་ནི་གྲུང་ཐག་ཆོད་ཡོད། ཁ་བདེ་ཐག་ཆོད་ཡོད། ངས་འདུག་བསྡད་ཀྱི་རེད་ད། ཤེས་སོང་ཨ། ཨེ་ནི་ཁྱེད་རང་ཚང་མ་བློ་བདེ་པོ་བྱས་སྡོད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ལོ་གསར་པ་འདིའི་ནང་ལོགས་ལ་ཚང་མའི་རེ་བ་དང་སྨོན་འདུན་གསར་པ་ཞིག་ནི། ཚེ་རིང་བ་དང་ཨ་ནེ་ནད་མེད་པ། བྱ་བ་ལམ་འགྲོ་ཡོང་བ། ཅི་བསམ་ལྷུན་གྱིས་གྲུབ་པའི་ཁ་གཡང་སྒྲོག་གི་ཡོད་པ་རེད། དེ་ལྟར་སྒྲོག་པ་ནང་བཞིན་ལག་ལེན་དངོས་སུ་ཡོད་པ་ཞིག་གནང་དགོས་པ་རེད། རྟེན་འབྲེལ་ལྟོས་གྲུབ་ཡིན་པ་སོང་། དཔེར་ན། རང་ཉིད་གནས་སའི་ཁོར་ཡུག་དང་། རང་གི་འཕྲོད་བསྟེན་སོགས་ལ་དོ་སྣང་བྱས་ཏེ། སོ་སོ་རང་ཉིད་ནས་འགོ་བཙུགས་ཏེ། རང་གི་གནས་སའི་སྤྱི་ཚོགས་ཀྱི་ཁོར་ཡུག་དེ་ལ། གཏོར་བརླག་དང་འབག་བཙོག་གི་གནོད་འཚེ་མི་གཏང་ཞིང་གཙང་མ་ཉར་ནས་སྲུང་སྐྱོབ་བྱ་རྒྱུ་དང་། རང་ཉིད་ཀྱི་འཕྲོད་བསྟེན་ལ་ཡང་ནམ་ཞག་རྒྱུན་དུ་ནས་དུག་ཆང་དང་། རྒྱུན་རྩེད་སོགས་བག་མེད་ཀྱི་ལོངས་སྤྱོད་དེ་ཚོ་ལ་འཛེམས་ནས། ཡ་རབས་སྤྱོད་བཟང་ཚུལ་མཐུན་ལ་འཇུག་ནས། རང་བདག་རང་གཅེས་བྱས་པ་ཡིན་ན། ཚེ་རིང་བ་དང་ནད་མེད་པ་དམ་གྱི་ངང་ནས་ཆགས་ཀྱི་རེད། དེ་ག་ནང་བཞིན་གྱི་ལས་འབྲས་ལ་བསླུ་བ་མེད་པ་ཡིན་ཙང་། དཔེར་ན། རང་ཉིད་ནང་པ་སངས་རྒྱས་པ་ཞིག་ཡིན་ན། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་བློ་གཏད་དད་པ་དག་སྣང་གིས་ཡར་དཀོན་མཆོག་ལ་མཆོད་འབུལ་དང་གསོལ་འདེབས། མར་རིགས་དྲུག་ལ་བྱམས་བརྩེ་དང་སྙིང་རྗེ་ཡིས། ཆོས་དང་ཟང་ཟིང་གི་སྦྱིན་པ་སོགས་གནང་རྒྱུ་དང་། ཨ་ནི་དེ་ག་ནང་བཞིན་གྱི་རང་ཉིད་ཀྱི་ལས་དོན་ག་རེ་བསྒྲུབས་པ་ཡིན་ན་ལྷག་བསམ་རྣམ་དག་གི་དྲང་པོ་དང་ལྡན་པ། སྤྱི་སེམས། གཞན་ཕན་བསམ་པ་དང་ལྡན་པའི་ལས་དོན་བརྩམས་པ་ཡིན་ན། བྱ་བ་ལམ་འགྲོ་དང་ཅི་བསམ་ལྷུན་གྲུབ་ཡོང་གི་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། གཞན་དོན་མཐར་ཕྱིན་ན་བདག་དོན་ལྷུན་གྱིས་གྲུབ། ཞེས་གསུངས་པ་ནང་བཞིན་རེད། དེ་མ་ཟད་མི་རིགས་དང་ཆོས་ལུགས། ལུང་ཚན་སོགས་ཀྱི་འཐེན་འཁྱེར་དང་ཕྱོགས་ཞེན་གྱི་དབང་དུ་མི་འགྲོ་བར། འཛམ་གླིང་འདི་ཞི་བདེ་བརྟན་ལྷིང་གི་སྤྱི་ཚོགས་ཤིག་དང་། འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་པ་ལ། ང་ཚོ་མི་རེ་ངོ་རེ་ལ་འགན་ཡོད་པ་སོང་ཙང་། དེ་དག་ཚང་མས་ཐུགས་ལ་བཞག་རོགས་ཞུ་རྒྱུ་ཡིན། ལྷག་པར་དུ། རང་ཅག་བོད་མི་ལྟ་བུ་ལ་ཆ་མཚོན་ན། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་སོགས་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱ་རྒྱུ་དེ་ལྡོག་ཏུ་མེད་པའི་ལས་འགན་ཞིག་ཡིན་པ་ཡིན་དུས། ཚང་མས་མ་བརྗེད་པར་ཡིད་ལ་འཇོག་རོགས་ཞེས་འབོད་སྐུལ་ཞུ་རྒྱུ་དང་། མཐའ་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། སེམས་ཅན་ཐམས་ཅད་བདེ་སྐྱིད་དཔལ་ལ་ལོངས་སུ་སྤྱོད་པའི་སྨོན་འདུན་དང་། རྣམ་རྒྱལ་ལས། སྟོན་པའི་ཐུགས་རྗེ་ཆེ་བར་ཤོག་ལྷ་ཡི་སྨོན་ལམ་བཙུན་པར་ཤོག་བོན་གྱི་བསྟན་པ་དར་བར་ཤོག་སེམས་ཅན་བདེ་སྐྱིད་འཚོ་བར་ཤོག་མི་དགེ་སྡིག་ཚོགས་ནུབ་པར་ཤོག་སེམས་ཀྱི་མོས་པ་རྒྱས་པར་ཤོག་འཁོར་བ་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་མྱ་ངན་རྒྱུན་ཆད་ནས། བཀྲ་ཤིས་རྟག་པ་ཐོབ་པར་ཤོག་ཞེས་གསུངས་པ་ལྟར་མཚམས་སྦྱར་བ་དང་བཅས་ཐ་ཚན་མི་ཚུགས་མ་རོགས། ལོ་གསར་འདིའི་ནང་ལོགས་ལ་བཀྲ་ཤིས་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་བར་བྱེད་པ་ལ་གཙོ་བོ་སོ་སོའི་ངོས་ནས་བྱ་བ་བཟང་པོ་སྒྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱ་བ་བཟང་པོ་ཡོང་བར་བྱེད་པ་ལ་གཙོ་བོ་སེམས་པ་བཟང་པོ་དགོས་ཀྱི་ཡོད་རེད། ང་ཚོའི་རྒྱུད་ལ་སེམས་པ་བཟང་པོ་ཡོད་པ་ཡིན་ན་དེ་དེའི་ཐོག་ནས་ལུས་ངག་གི་སྤྱོད་པ་ཡང་རང་བཞིན་གྱིས་ཡ་རབས་སྤྱོད་བཟང་དང་ལྡན་པ་ཅིག་ཡོང་གི་ཡོད་རེད། དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བཟང་པོ་ཅིག་ཡོད་པ་ཡིན་ན་དེ་རང་བཞིན་གྱིས་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་བཀྲ་ཤིས་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱིས་འཇམ་དཔལ་མཚན་བརྗོད་ཀྱི་ནང་དུ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས་རྒྱས་ཞེས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་མི་ཚེ་དེ་བཀྲ་ཤིས་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རྒྱུ་རྐྱེན་བཀྲ་ཤིས་པ་ཅིག་ཡོད་པ་ཡིན་ན། དེ་དེའི་ཐོག་ནས་དེ་འབྲས་བུ་ཡང་བདེ་ལེགས་ཟེར་འཕྲལ་དུ་བདེ་བ་དང་མཐར་ཐུག་ངེས་ལེགས་ཀྱི་གོ་འཕང་བཟང་པོ་ཅིག་ཏན་ཏན་ཐོབ་ཐུབ་པ་ཡོང་གི་ཡོད་རེད། ལྷག་པར་དུ་ང་ཚོ་ད་ལྟའི་དུས་ཚོད་གཉན་འཕྲང་ཅན་དེ་འདྲ་ཅིག་གི་སྐབས་སུ་ཚང་མ་ལོག་གིས་གཟབ་གཟབ་ཆེན་པོ་བྱས་ནས་ང་ཚོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཕྱིན་ཅི་ལོག་ལས་སྲུང་། དེ་ནས་ལེགས་པའི་ཆ་དེ་གང་ཐུབ་ཐུབ་ཀྱིས་ཡར་རྒྱས་གཏང་དགོས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་གནས་ཡུལ་རྒྱ་གར་ལྟ་བུ་ལ་མཚོན་པ་ཡིན་ན། སྨྲ་བརྗོད་རང་དབང་རེད། ཡིན་ན་ཡང་སྨྲ་བརྗོད་རང་དབང་འདི་རྒྱུ་མཚན་དུ་བྱས་ནས་སོ་སོའི་ངག་གི་ཐོག་ནས་དྲན་ཚད་ལབ་བསྡད་པ་ཡིན་ན། དེའི་གི་སྐབས་རེ་སྤྱི་ཚོགས་ལ་ཕན་གྱི་ཡོད་རེད། སྐབས་རེ་སྤྱི་ཚོགས་ལ་གནོད་ཀྱི་ཡོད་རེད། སྐབས་རེ་མཐུན་པ་དེ་མི་མཐུན་པ་བཟོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོའི་གི་རང་དབང་དེ་ག་འདྲ་སེ་བེད་སྤྱོད་གཏང་དགོས་རེད་ཞུས་པ་ཡིན་ན། དེ་ནི་སྨྲ་བརྗོད་རང་དབང་ཡིན་ན་འདྲ། གང་དང་གང་ཡིན་ན་ཡང་ཐམས་ཅད་གཞན་ལ་ཕན་ཐོགས་པ་ཅིག་དང་། གཞན་ལ་བདེ་སྐྱིད་ཡོང་བའི་ཐབས་ལ་དེ་ནི་དེ་འདྲའི་གི་རང་དབང་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། དེ་ནི་རང་ཡང་སྐྱིད་པ། གཞན་ཡང་སྐྱིད་པ། རང་གཞན་ཚང་མ་ལོག་བདེ་སྐྱིད་ཀྱི་ངང་གནས་ཐུབ་པ་དང་། མཐུན་པོའི་ངང་གནས་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་བྱུང་པ་ཡིན་ན་དེ་ནི་སྤྱིར་སེམས་ཅན་ལ་ཕན་ཐོགས་ཡོང་བ། ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ལ་ཞི་བདེ་བག་ཕེབས་ངང་གནས་ཐུབ་པ། མཐུན་པོ་ཡོང་ཐུབ་པ་དེ་འདྲ་བྱུང་པ་ཡིན་ན། རང་བཞིན་གྱིས་ང་ཚོའི་དྲིན་ཅན་རྩ་བའི་བླ་མ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་ཐུགས་མཉེས་པ་བཟོ་ཐུབ་པ་དང་། ཐུགས་བཞེད་འགྲུབ་ཐུབ་པ། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དེ་འདྲའི་གི་དགོས་པ་དགེ་མཚན་རྒྱ་ཆེན་པོ་ཅིག་ཡོང་གི་ཡོད། དེ་ཡིན་དུས་ཙང་ནས་ང་ཚོས་ཀྱི་རང་དབང་ཟེར། སྨྲ་བརྗོད་རང་དབང་ཟེར་དེ་བེད་སྤྱོད་ཡང་དག་པ་ཅིག་གི་ཐོག་ལ་གཏང་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་ཡོད། སྤྱིར་བཏང་ང་ཚོ་ལ་རང་དབང་གང་ཡོད་རེད་ཞུས་པ་ཡིན་ན། སློབ་དཔོན་ཟླ་བ་གྲགས་པའི་དབུ་མ་ལ་འཇུག་པའི་ནང་དུ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། ལ་སོགས་པ་གསུངས་པ་ནང་བཞིན། ང་ཚོའི་ད་ལྟའི་དུས་སྐབས་འདི་ལ་དེ་ནི་ལས་དགེ་བ་དང་མི་དགེ་བ་བྱེད་ཡག་གི་གདམ་ཁ་རྒྱག་ཡག་གི་རང་དབང་དེ་ང་ཚོ་ལ་ཡོད་པ་ཡིན་པ་རེད། ཡིན་ན་ཡང་ལས་དཔེར་ན་མི་དགེ་བ་འདྲ་བོ་ཅིག་བདམས་པ་ཡིན་ན། དེའི་རྗེས་ལ་འབྲས་བུ་བདེ་བ་གདམ་ཁ་རྒྱག་ཡག་གི་ཐོབ་ཐང་དེ་ང་ཚོ་སུ་གཅིག་ལའང་ཡོད་པ་མ་རེད། དེ་ཡིན་དུས་འབྲས་བུ་བདེ་བ་དང་སྡུག་བསྔལ་ག་རེ་ཐོབ་ཀྱི་ཡོད་མེད་དེ་རྒྱུ་དགེ་བ་དང་སྡིག་པའི་རྗེས་སུ་འབྲང་གི་ཡོད་པ་ཡིན་དུས། དོན་གཙོ་བོ་ཚང་མ་ལོག་གི་རྒྱུ་ལས་དགེ་བ་ལ་གདམ་ཡག་དང་། ལས་མི་དགེ་བ་དེ་གང་ཐུབ་ཐུབ་ཀྱིས་འདོར་བ། དེ་འདྲའི་གི་བླང་དོར་ཕྱིན་ཅི་མ་ལོག་པ་ཅིག་སྤྱོད་ཐུབ་པའི་སྒོ་ནས་རང་དབང་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། དེ་ནི་རང་བཞིན་གྱིས་ང་ཚོའི་རང་དབང་འདི་དེ་ནི་བཟང་པོའི་ཕྱོགས་ལ་བེད་སྤྱོད་བཏང་ཐུབ་པ་ཅིག་ཡོང་གི་ཡོད་རེད། རང་བཞིན་གྱིས་ང་ཚོའི་རང་དབང་འདིའི་ཐོག་ནས་རང་གཞན་ཚང་མ་ལོག་ལ་ཕན་བདེ་སྒྲུབ་ཐུབ་པ་དང་། འཕྲལ་དང་ཕུགས་ལ་ཕན་བདེ་སྒྲུབ་ཐུབ་པ། སྤྱི་དང་སྒེར་གྱི་དོན་ཐམས་ཅད་སྒྲུབ་ཐུབ་པ། གཙོ་བོ་རྩ་བའི་བླ་མའི་བཀའ་དགོངས་སྒྲུབ་ཐུབ་པ། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། ཚང་མས་དེ་ནི་དེའི་ཐོག་ལ་ཐུགས་ཁུར་རྒྱ་ཆེན་པོ་བསྐྱེད་གནང་བ་ནང་བཞིན་འབོད་སྐུལ་ཞུ་ཡ་ཡིན། དེ་འདྲ་བྱུང་བ་ཡིན་ན་རང་བཞིན་གྱིས་ལོ་གསར་པ་འདི་ཙམ་མ་ཟད་དུས་རྟག་ཏུ་རྒྱུ་བཀྲ་ཤིས་པ་ལ་བརྟེན་ནས་དེ་ནི་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཐོབ་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། རང་རེ་ཚང་མ་ལ་ཨ་ནི་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བསྟན་འཛིན་ཀུན་གྱི་གཙུག་ནོར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོས་དབུས། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ཐུགས་བཞེད་ལྷུན་གྱིས་གྲུབ་པ་གི་སྨོན་འདུན་ཞུ་རྒྱུ་དང་། ཨ་ནི་ད་བཀྲ་ཤིས་གནམ་ལོ་འདི་བཀྲ་ཤིས་བདེ་ལེགས་ཟེར་ག་བཀྲ་ཤིས་པ་དང་བདེ་ལེགས་པའི་དོན་དེ། བདེ་ལེགས་ཞེས་པ་ནི་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་ལུས་ཀྱི་སྡོམ་པ་ལེགས་པ་དང་ངག་གི་སྡོམ་པ་ལེགས་པ་དང་ཡིད་ཀྱི་སྡོམ་པ་ལེགས་པ་ནི་ཐམས་ཅད་དུ་ནི་སྡོམ་པ་ལེགས་བྱས་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ང་རང་ཚོ་གཞིས་བྱེས་ཚང་མས་སྒོ་གསུམ་ཉེས་སྤྱོད་ལས་ལྡོག་སྟེ། ཉེས་སྤྱོད་ལས་ཕར་ལྡོག་སྟེ་གཞན་ཕན་ལྷག་བསམ་བཟང་པོ་གིས་ སྒོ་ནས་ཨ་ནི་གནམ་ལོ་འདི་དུས་ཟླ་བ་ཅིག་བྱུང་ན་ཨ་ནི་བཀྲ་ཤིས་བདེ་ལེགས་བྱུང་བ་རེད། འོ་དེ་དང་ཨ་ནི་ད་འཛམ་བུ་གླིང་འདིའི་ནད་མུག་འཁྲུག་རྩོད་སྙིང་གི་རང་མདངས་ཐམས་ཅད་ལྷག་མེད་དུ་ཞི་ནས་འགྲོ་བ་རྣམས་ཆོས་འབྱོར་བདེ་སྐྱིད་དགའ་སྟོན་གྱི་དཔལ་ལ་དུས་མྱུར་བ་ཉིད་དུ་ལོངས་སྤྱོད་པ་དང་། ཁྱད་པར་དུ་ཡང་ཨ་ནི་ག་ས་རེད། བོད་རང་དབང་གཙང་མའི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་པ་འདིའི་ནང་ང་རང་ཚོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་དང་། ང་རང་ཚང་མ་ལོ་ལུས་སེམས་གཉིས་ཀ་ལོ་ཐོག་ལ་ཡང་བདེ་ཐང་ཡོང་ཡ། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་གི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་སྨོན་འདུན་ཞུ་ཡ་དེའི་གནད་དོན་གཅིག་རེད། ཡིན་ན་ཡང་ཨ་ནི་ང་རང་ཚོ་དུས་རྒྱུན་གྱི་ང་རང་ཚོ་འཚོ་བའི་ནང་ལ་ཡ་འཕྲོད་བསྟེན་གྱི་ཐོག་ལ་གལ་ཆེན་པོ་ཅིག་མཐོང་གི་འདུག་འཕྲོད་བསྟེན་དེ་ལ་གཉིས་རེད། གཅིག་ལུས་ཀྱི་ཐོག་འཕྲོད་བསྟེན་དང་སེམས་ཀྱི་ཐོག་འཕྲོད་བསྟེན་གཉིས། ཨ་ནི་ལུས་ཀྱི་ཐོག་ལ་ང་རང་ཚོ་ད་འཚོ་བ་ཡར་རྒྱས་ཕྱིན་ཙང་ཨ་ནི་ད་དེང་སང་ལ་བལྟས་ཚེ་ལེགས་བཅོས་ཕྱིན་ཡོད་ས་རེད། ཨ་ནི་ཞལ་ལག་དེ་ཚོ་ཅིག་མཚམས་མཚམས་པའི་གྲ་རྒྱས་པོ་མི་དགོས་ཡ་དེ་འདྲས་པའི་གྲ་རྒྱས་ཐལ་དྲགས་པ་དེ་འདྲས། ཨ་ནི་གཅིག་ནས་ང་རང་ཚོ་འཕྲོ་བརླག་ཡིན་དུས་ཨ་ནི་སྡིག་པ་ཆེན་པོ་ཅིག་རེད་ཆོས་ཕྱོགས་ཐོག་ནས། ཨ་ནི་གཉིས་ནས་ང་རང་ཚོ་ཅིག་ད་ཞལ་ལག་དེ་མཆོད་ཡག་ཚོད་ཅིག་མ་བྱས་ན་ཨ་ནི་ང་རང་ཚོ་གི་སྐུ་གཟུགས་འཕྲོད་བསྟེན་གྱི་ཐོག་ལ་ཡོང་གི་ཡོད་མ་རེད། སྔ་མ་ཡིན་ན་ང་རང་ཚོ་ཁ་ལག་རོབ་ད་ཅིག་ཟས་པ་ཡིན་ན་གཟུགས་པོ་དེ་ལ་ཏིག་ད་ལབ་ཕྲུག་མང་པོ་ཞིག་ཡོང་གི་ཡོད་རེད་བ། དཔེར་ན་འགྲིམ་འགྲུལ་གྱི་ཞེ་པོ་ཡོད་མ་རེད། གོམ་པ་རྒྱབ་ཅིག་ཡར་མར་མང་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། ད་དེང་སང་སྟབས་བདེ་བྱས་ཨ་ནི་ཅིག་ད་སྣུམ་འཁོར་ཡིན་ནའི་རེད། ད་ག་ནང་བཞིན་འཕྲུལ་ཆས་སོ་སོ་སྒོ་སྒོ་འདྲ་ཕེ་ཐོག་ཡོང་། འདིའི་ནང་ལ་འཛུལ་གཟུགས་པོ་ལ་ལབ་ཕྲུག་མེད་པ། ཨ་ནི་གཟུགས་པོ་དེ་ལ་ནང་ལོགས་བཅུད་མང་དྲགས་ཨ་ནི་ཕར་བཏང་ཡག་དེ་བྱེད་མ་ཐུབ་པའི་སྒང་ལ་ཨ་ནི་སྐྱོན་ཆེན་པོ་ཅིག་འདི་ཡིན་དུས་ང་རང་ཚོ་དུས་རྒྱུན་དུ་ཨ་ནི་ཅིག་གང་ཡོང་ཡོང་གཟུགས་པོ་དེ་ལ་འཕྲོད་བསྟེན་ཡོང་ཡག་ནམ་རྒྱུན་ང་རང་ཚོ་ད་བར་སྐོར་ཕེབས་ཡག་རེད། སྔ་མ་ཡིན་ན་ཨ་ནི་གླིང་སྐོར་འགྲོ་ཡག་རེད། འདི་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོ་དཔེ་མ་སྲིད་པའི་བསམ་བློ་ཡག་པོ་ཞིག་བཏང་དུས་ཞེ་དྲག་གི་འཕྲོད་བསྟེན་གྱི་ཐོག་ལ་གལ་ཆེན་པོ་ཞིག་རེད་འདུག་ཆོས་དང་གཉིས་ཀྱི་ཐོག་ནས་སེམས་དང་འདི་སྔར་རྒྱུན་ནང་བཞིན་དེ་ནས་སྐྱིད་ལ་ཉན་པོ་མ་བྱས་པ་བྱས་ཏོག་ཙམ་ཕེབས་ཐུབ་ན་སྔ་པོ་ནས་དཔེ་མ་སྲིད་པ་ཡག་པོ་ཡོང་གི་རེད་བསམ་པ་དེ་ཞུ་ཡག་གཅིག་དང་། དེ་ནི་ད་ང་རང་ཚོ་དེང་སང་ཟ་ཆས་འདིའི་ཐོག་ལ་གཟབ་གཟབ་མ་བྱས་ན་ཨ་ནི་ཅིག་རྫས་འགྱུར་གྱི་རིགས་མང་དྲགས་ནས། འདི་ཡིན་དུས་ང་རང་ཚོ་སོ་སོ་གི་དཔེར་ན་སྒོ་རའི་ནང་རེད། དེ་འདྲའི་ཆ་རྐྱེན་རེ་ཏོག་ཙམ་ཡོད་ན་ཚོད་མ་ང་རང་དུས་རྒྱུན་དུ་མཆོད་ཡག་ཅིག་ཁོག་ཁོག་ཁོག་དེ་འདྲ་ཏོག་ཙམ་ཅིག་ཉེ་སྒོའི་རིགས་དེ་གི་སྟབས་སོ་སོས་ཏོག་ཙམ་སྟབས་བྱེད་ཐུབ་ན་ཡག་པོ་འདུག་ད་ལྟ་འདི་མེད་ན་ཨ་ནི་ཕྱི་ལོགས་ལ་ད་དེང་སང་ཨ་ནི་དྲོད་ཁང་ནང་བཙག་ཡག་དེ་ག་ཚང་མ་ལོ་ཨ་ནི་ཕྱི་ལོགས་མིག་ལ་མཛེས་པོ་ཡག་པོ་ཡིན་ན་ཡང་ཚང་མ་ལོ་རྫས་ལུད་བརྒྱབ་ཡིན་དུས་ཧ་ཅང་གི་ཨ་ནི་གཟུགས་པོ་ལ་རང་བཞིན་གྱི་ནང་བཞིན་གྱི་འཕྲོད་བསྟེན་ཡོད་མ་རེད། འདི་ཡིན་དུས་རང་བཞིན་གྱི་འདི་ག་འདྲས་ཡིན་ན་ང་རང་སོ་སོ་སྔ་མ་རེ་ཡིན་ན་ཨ་ནི་ངས་མཐོང་མྱོང་། རྫ་ཁོག་འདི་འདྲའི་ནང་ལ་ཡའི་ཉེ་སྒོ་ཉེ་སྒོ་བཙོང་སྒོག་པ་འདྲ་པོ་འདི་འདྲས་དང་སོ་ནམ་པའི་ཚོ་འདི་ལྟ་གི་ཡོད་རེད་བ། རྒྱ་ཆེན་པོ་མེད་ན་ཨ་ནི་སོ་སོ་ཁང་པའི་སྒོ་རའི་གི་ཐོག་ཁའི་གི་གཡབ་གི་སྒང་ལ་ཡ་འདི་འདྲས་ཀྱི་སྒོ་ཡག་འདི་འདྲས་ཚོད་མ་བཏབ་ཡག་ཡོད་རེད། དེང་སང་གྲོང་ཁྱེར་ནང་གི་ཚོད་མའི་གི་འདི་འདྲས་ཀྱི་རང་བཞིན་གྱི་ཚོད་མ་གི་ལས་འགུལ་དེ་འདྲའི་མི་ཉུང་བ་ཞིག་བྱེད་ཀྱི་ཡོད། དེ་འདྲས་ཏོག་ཙམ་སྤེལ་ཐུབ་ན་ཨ་ནི་ཏོག་ཙམ་ལོ་རྒན་གོག་ཚོ་ཏོག་ཙམ་སོ་ཕར་ཚུར་འགུལ་སྐྱོད་བརྒྱབ། འདི་པར་ཏོག་ཙམ་སྐོར་སྐོར་ཟེར་དུས་གཟུགས་པོ་དང་མཛུབ་གུ་གང་ག་ལོག་ལ་འདི་འགུལ་སྐྱོད་ཡོད་ཙང་འཕྲོད་བསྟེན་ཡག་པོ་ཡོང་གི་རེད་བ། དེ་རེད། གཉིས་ནས་ད་བསམ་བློའི་ཐོག་ནས་ང་རང་ཞུ་མི་དགོས་རེད། བོད་ཆོས་ལྡན་ཞིང་ལ་དཔེ་ཆ་རྐྱེན་ཡག་པོ་ཞེ་དྲག་རེད། ཨ་ནི་གཙོ་བོ་ང་རང་ཚོ་ད་ཞལ་འདོན་འདོན་ཡག་དང་ཁ་འདོན་འདོན་ཡག་དང་སྐོར་ར་བྱེད་ཡག་འདི་གཅིག་རེད། ཨ་ནི་གལ་ཆེ་ཤོས་དེ་ཡང་ང་རང་ཚོ་སེམས་ནང་ལོགས་ཀྱི་ཨ་ནི་འགྱུར་བ་གཏང་དགོས་རེད། དཔེར་ན་བྱི་རིལ་ལྟ་བུ་ཞིག་ཡིན་པ་ཡིན་ན་ང་ཚོ་ཉོས་པ་ཙམ་གྱིས་འགྲིག་མ་རེད། ཁ་ལ་ཟས་དེ་བྲོ་བ་དེ་མྱོང་དགོས་རེད་བ། བྲོ་བ་དེ་མངར་མོ་རེད་སྐྱུར་མོ་རེད་འདི་མྱོང་དགོས་ཀྱི་ཡོད། འདི་ནང་བཞིན་དུ་ཆོས་ཉམས་ལེན་བྱེད་པའི་སྐབས་ལ་བྲོ་བ་དེ་མྱོང་དགོས་ཀྱི་ཡོད། དཔེར་ན་མི་རྟག་པ་ཟེར་མཁན་དེ་དཔེ་གལ་ཆེན་པོ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་མྱ་ངན་འདས་པ་ཡིད་ཀྱི་ཡུལ་གསུངས། འདུས་བྱས་མི་རྟག་པ་དེ་ཡག་པོ་ཞིག་སྒོམ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་དུས་རྒྱུན་ཅིག་ཉིན་རེའི་འཚོ་བའི་ནང་ལ་འདྲ་མ་འདྲ་ཐུག་པའི་སྒང་ལ་སྡུག་བསྔལ་ཉུང་ཙམ་ཅིག་སེམས་ཀྱི་ཨ་ནི་ཏོག་ཙམ་བདེ་བ་མང་ང་ཅིག་ཡོང་གི་རེད། འདི་མེད་ན་དེང་སང་ཨ་ནི་ཁ་ཤས་སློབ་གྲྭ་ཡིན་ནའི་ཁ་ཤས་ཡིག་ཚད་རེད། ཏོག་ཙམ་ཨང་ཀི་ཁ་ཤས་དེ་འདྲའི་ཐང་ལ་དེ་ནི་དཔེ་དེ་གདོང་ལེན་བྱེད་མ་ཐུབ་པ་ཞིག་རང་སྲོག་བཅད་མཁན་དེ་འདྲ་མང་པོ་ཡོང་། དེ་ནང་བཞིན་བུ་དང་བུ་མོ་ཨ་ནི་དགའ་མ་དགའ་དེ་འདྲའི་འགྱུར་བ་འགྲོ་གི། ཨ་ནི་ལོ་རྒན་པ་དེ་ཚོ་ཅིག་ག་སོ་རེད། ལས་ཀ་དེ་ཚོ་གཏན་འཇགས་མེད་པ་དེ་འདྲ་འདྲ་མ་འདྲ་འཚོ་བའི་ནང་ལ་ཉིན་རེ་ཉིན་རེ་འགྱུར་བ་མང་པོ་ཅིག་མི་རྟག་པའི་རང་བཞིན་ཞིག་དགོས་ལ། མི་རྟག་པ་དེ་གོ་བ་ཙམ་མ་ཡིན་པ། དུས་རྒྱུན་དུ་ཡང་སེ་ཡང་སེ་སེམས་ལ་ཅིག་སྒོམ། དེའི་བྲོ་བ་དེ་མྱངས་པ་ཡིན་ན། ཨ་ནི་ཕྱིའི་ཡུལ་ལ་ཞེན་ཆགས་དང་། གནས་ཚུལ་ག་འདྲས་ཅིག་ཐུག་པ་ཡིན་ན། རྐྱེན་ངན་ག་འདྲས་ཐུག་ན་གདོང་ལེན་བྱེད་ཐུབ་ཡག་དཔེ་ཕན་ཐོགས་ཆེན་པོ་རེད། དེ་ཚོའི་ཐོག་ལ་ཡར་རྒྱས་བཏང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ལུས་སེམས་གཉིས་ཀ་ལོག་ལ་བདེ་ཐང་ཡོང་གི་རེད། དེ་འདྲས་ཡོང་ཡག་ཆེད་དུ་ད་རེས་སྟབས་བསྟུན་བྱས་ཨ་ནི་འདུག་སེ་ཞུས་པ་ཡིན། ཚང་མ་ལོག་དེ་བཞིན་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་སྐྱིད་སྐྱིད་སོ་སོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ།